ད་ད་རིང་ཡང་བསྐྱར་ལྷོ་ཕྱོགས་གྲོང་ཁྱེར་སྦེང་ལོར་དུ་ལ་ཡ་ང་རང་ཚོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་སོར་བཀའ་དྲིན་བསྐྱང་ཡག་གི་ཨ་ནི་མཛད་འཆར་འདུག་ཐུགས་གཏན་འཁེལ་ཏེ་ཡོད། ཨ་ནི་ད་རིང་ཆ་བཞག་པ་ཡིན་ན་ཚེས་9་ཉིན་མོ་འདི་ལ་ཡ་ཨ་ནི་ཕ་གི་གནམ་ཐང་ལ་ཡ་ཨ་ནི་ལྷོ་སྤྱིའི་ཕེབས་བསུ་དང་དེ་ག་ནང་བཞིན་གྱི་མགྲོན་ཁང་ནང་ལོགས་ལ་ཡ་ཨ་ནི་ལྷོ་ཕྱོགས་ཁག་ནང་ཡོད་པའི་གི་ཨ་ནི་དགོན་སྡེ་གྲྭ་ཚང་ཁག་གི་མཁན་པོ་དང་དེ་ག་ནང་བཞིན་ད་རིང་དམིགས་བསལ་གྱི་ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ་དང་ཤར་བྱང་ཆོས་རྗེ་གཉིས། ཨ་ནི་ད་རིང་དམིགས་བསལ་གྱི་འདི་འདྲའི་ཞུས་བཞག་པ་གི་ང་རང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་དང་ཚོགས་གཙོ་མཆོག་གིས་བྱས། ཨ་ནི་དེ་ནས་ནི་ཕྱོགས་བཞུགས་ཀྱི་སྤྱི་འཐུས་རྣམ་པ་དང་ས་གནས་འགོ་འཛིན་རྣམ་པ། ཨ་ནི་ས་གནས་ཀྱི་མཉམ་འབྲེལ་གྱི་ཚོགས་གཙོ། ས་གནས་ཀྱི་གྲོས་ཚོགས་ཀྱི་འཐུས་མི། ཨ་ནི་སྦེང་ལོར་ནང་ལ་གནས་སྡོད་ཀྱི་ཚོགས་པ་ཁག་འཐུས་མི་ཚང་མས་ཀྱི་ཕེབས་བསུ་གཟབ་རྒྱས་ཞུ་ཡ་ཅིག་འདུག་ཆགས་བསྡད་ཡོད། ཨ་ནི་དེ་ནས་གནངས་ཉིན་ཀ་ད་ལྟ་ཚེས་པ་10་ཉིན་མོ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ལྟ་ང་ཚོ་ལྷོ་ཕྱོགས་ནང་ལ་ཡོད་པའི་གི་ཨ་ནི་བོད་མི་ཚང་མས་ཀྱི་ངོ་ཚབ་བྱས་བྱས་ཨ་ནི་ཚོགས་ཆུང་ཅིག་བཙུགས་ཡོད་རེད། ཀར་ནཱ་ཊ་ཀ་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་ནི་ཚོགས་ཆུང་འདིའི་ནང་ལོགས་ལ་ཡ་ཨ་ནི་ལྷོ་སྤྱི་གཙོ་སྐྱོང་བྱས་པའི་ཐོག་ནས་ཡ་ཨ་ནི་ས་གནས་འགོ་འཛིན་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་གི་ས་གནས་འགོ་འཛིན་ལྔ་དང་དེ་ག་ནང་བཞིན་གྱི་ཨ་ནི་མཉམ་འབྲེལ་གྱི་ཚོགས་གཙོ་ལྔ་བྱས་བྱས་ཚོགས་ཆུང་ནང་འདུག་སེ་ཡོད་བྱས། ཨ་ནི་ཚོགས་ཆུང་ངོས་ནས་ད་གང་ལྟར་ལྷོ་ཕྱོགས་བོད་མི་གཞིས་ཁག་ལྔ་ཡི་གི་ཚང་མས་ཀྱི་ངོ་ཚབ་བྱས་བྱས་ཨ་ནི་ང་ཚོ་ད་ད་རིང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་2018་ལོ་དེ་བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི་ཞུ་དགོས་ཟེར་བྱས་བྱས་བཀའ་སློབ་ལམ་སྟོན་ཕེབས་པ་ནང་བཞིན་གྱི་ཨ་ནི་ང་རང་ཚོ་ངོས་ནས་ཡ་ཨ་ནི་ད་ད་རིང་སྐྱབས་མགོན་རིན་པོ་ཆེ་གི་ཆིབས་བསྒྱུར་དེ་དང་སྟབས་བསྟུན་བྱས་ཨ་ནི་ཡར་སྙན་སེང་ཞུས་པའི་ཐོག་ནས་ཨ་ནི་བཀའ་ཤག་བཟང་པོ་ཐོབ་པའི་ཐོག་ནས་ཨ་ནི་སང་ཉིན་ཏ་རིག་10་ཉིན་མོ་དེ་ལ་ཡ་ཨ་ནི་ཀར་ནཱ་ཊ་ཀ་མངའ་སྡེ་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུ་མཛད་སྒོ་དུ་སྲུང་བརྩི་ཞུ་ཡ་ཡིན། འདིའི་ཐོག་ལ་རྒྱ་གར་མངའ་སྡེ་གཞུང་ངོས་ནས་ཡ་ཨ་ནི་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་དང་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་གཞོན་པ་གཉིས་སྐུ་མགྲོན་གཙོ་བོ་ཐོག་ལ་འདི་འདྲ་ཕེབས་ཡ་བྱས། ཨ་ནི་ང་རང་ཚོ་སྐུ་མགྲོན་དམིགས་བསལ་སྐུ་མགྲོན་ཐོག་ལ་ཡ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དང་དེ་ག་ནང་བཞིན་གྱི་ཨ་ནི་གྲོས་ཚོགས་ཀྱི་ཚོགས་གཙོ་རྣམ་པ་གཉིས་འདུག་བྱས་བྱས་དམིགས་བསལ་སྐུ་མགྲོན་ཐོག་ལ་ཡ་གདན་འདྲེན་ཞུ་བྱས་ཨ་ནི་ལས་རིམ་མཛད་རིམ་འདུག་བྱས་ཡིན། ཨ་ནི་དེ་དང་ཆབས་ཅིག་ཏུ་ཨ་ནི་ཚེས་11་དང་12་གཉིས་ཀྱི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཛད་རིམ་འདི་ཨ་ནི་ཐད་ཀར་མ་གིའི་དགའ་ལྡན་ཕོ་བྲང་གི་འབྲེལ་བ་ཞུས་བྱས་པ་ཅིག་རེད། ཨ་ནི་དེ་ཡང་ཕ་གིའི་ད་ལྟ་གཙོ་བོ་བརྗོད་གཞི་འདྲ་པོ་འདི་ཨ་ནི་དུས་རབས་21་པའི་ནང་ལོགས་ལ་ཡ་ཨ་ནི་བྱམས་བརྩེ་དང་ཨ་ནི་གཅིག་བདེན་སྤོབས་ཀྱི་ཨ་ནི་ནུས་པ་བྱས་བྱས་དམིགས་བསལ་གྱི་ཨ་ནི་རྒྱ་གར་གྱི་གཞོན་སྐྱེས་ཚོ་ལ་ཡ་ཨ་ནི་གཅིག་བཀའ་སློབ་གནང་ཡག་གི་འདུག་བྱས་བྱས་བགྲོ་གླེང་ཅིག་འདུག་གོ་སྒྲིག་ཞུས་བཞག་ཨ་ནི་དེ་ག་ནང་བཞིན་གྱི་ཉིན་གཉིས་པ་འདི་ལ་ཡ་ཨ་ནི་གཅིག་རྒྱ་གར་གྱི་སྔ་རབས་ཀྱི་རིག་གཞུང་འདི་ཚོ་ཨ་ནི་དེང་དུས་ཀྱི་དུས་ཚོད་ལ་ཡ་དགོས་མཁོ་ཡོད་མེད་སྐོར་ལ་འོ་དེའི་ཐོག་ལ་ཡ་ཨ་ནི་ཉིན་གཉིས་པ་ཐོག་ལ་འདུག་བཀའ་སློབ་གནང་ཡག་ཅིག་འདུག་མཛད་རིམ་ཅིག་འདུག་དེ་ག་ནང་བཞིན་དེ་ནས་ཚེས་13་ཉིན་མོ་དེ་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་མ་གིའི་ཏཱ་ལའི་བླ་མ་མཐོ་སློབ་ནང་ལ་ཡ་ཨ་ནི་མ་གིའི་ད་ལྟ་བོད་ཀྱི་ཉལ་ཁང་ཨར་ལས་འཛུགས་སྐྲུན་ཅིག་ཚར་རྗེས་ཨ་ནི་འདིའི་གི་དབུ་འབྱེད་མཛད་སྒོ་ལ་ཡ་ཆིབས་བསྒྱུར་བསྐྱང་ཡ་དང་ཨ་ནི་དེ་དང་བསྟུན་པའི་ཨ་ནི་ད་ཅིག་མ་གིའི་ཏཱ་ལའི་བླ་མ་མཐོ་སློབ་ནང་ཡོད་བསྡད་མཁན་སློབ་ཕྲུག་གཙོ་བོ་རེད། དེ་ག་ནང་བཞིན་སྦེང་ལོར་གྲོང་ཁྱེར་ནང་ལ་ཡོད་བསྡད་མཁན་གྱི་སློབ་ཕྲུག་གཙོ་བོ་བྱས་བྱས་ཚང་མ་ལོ་ལ་ཡ་ཨ་ནི་མི་མང་སྤྱི་ཡོངས་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་ཅིག་འདུག་གནང་ཡ་གི་འདུག་མཛད་རིམ་ཅིག་ཡོད་བྱས་བྱས་ཁྱོན་བསྡོམས་ནས་སྤྱི་ཡོངས་ཀྱི་མཛད་རིམ་འདི་འདུག་ཞུ་ཡ་ཡིན། ད་ལྟ་ན་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་ནང་ལ་ཡ་གཙོ་བོ་ད་གཞིས་ཆགས་ཁག་ལྔ་འདུག་ཅེས་ཆགས་བསྡད་ཡོད་རེད། གཞིས་ཆགས་ཐོག་མ་ཆགས་ཡ་འདི་ད་དཔེར་ན་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་སོགས་ཆ་མེད་ན་1960་ནང་ཆགས་བཞག་པ་དང་ཨ་ནི་དེ་ནས་བང་རིམ་བྱས་བྱས་70 72 76་ནང་འདུག་ཆགས་བྱས་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་འདུག་ཡོད་རེད། ཁག་ལྔ་དེ་ཀར་ནཱ་ཊ་ཀ་མངའ་སྡེ་གི་རྫོང་གསུམ་ནང་ལ་ཡ་འདུག་བྱས་བྱས་ཆ་བགོས་བྱས་འདུག་བྱས་བྱས་འདི་ཡོད་རེད། དེ་ཡིན་དུས་ག་ནས་ཡ་མི་འབོར་ཆ་བཞག་པ་ན་ད་ད་ལྟའི་ཆ་ལ་ཡ་ང་ཚོ་ 360000 བྱས་བྱས་གང་ལྟར་མི་འབོར་ཅིག་འདུག་ཆགས་བསྡད་ཡོད། ཨ་ནི་དེའི་སྒང་ལ་ཡ་དཔེར་ན་སྦེང་ལོར་གྲོང་ཁྱེར་ནང་ལ་ཡ་ཡང་ང་ཚོའི་གི་ད་ཅིག་འདུག་རོབ་རྩིས་རྒྱག་ཡིན་དུས་ག་ནས་ཧ་ལམ་བོད་མི་1500ཡས་མས་ཅིག་འདུག་སྦེང་ལོར་གྲོང་ཁྱེར་ནང་ལ་ཡ་ད་ཅིག་ད་ལྟ་གཙོ་བོ་སློབ་ཕྲུག་རེད། དེ་ག་ནང་བཞིན་གྱི་ཅིག་ཚོང་ལས་ཀྱི་ལས་རིགས་འདྲ་མི་འདྲ་བྱེད་མཁན་རེད། དེ་ག་ནང་བཞིན་གྱི་ཅིག་རྒྱ་གར་གྱི་ད་ལྟ་ཨ་ནི་ཅིག་ཀམ་པ་ནི་ཆེ་ཁག་ཐོག་ལ་ཡ་ལས་ཀ་བྱེད་མཁན་རེད། ལྷག་པར་དུ་ད་ལྟའི་ཆ་ལ་དེ་ལ་ཡོད་བསྡད་མཁན་དེ་ད་ཅིག་ལྷོ་སྤྱི་ལས་ཁུངས་སྨན་རྩིས་ཁང་གི་ཡན་ལག་དེ་ག་ནང་བཞིན་གྱི་ཅིག་ནེ་ལ་མང་ལ་སྦྱོང་བརྡར་ལྟེ་གནས་ཁང་ཟེར་བྱས་གཞུང་གི་སྡེ་ཚན་ཁོ་རང་རང་ལ་ཡ་སྡེ་ཚན་ཁ་ཤས་ཤིག་འདུག་སེ་ཡོད་ཞུ་ཡ་ཡིན།